ང་ཁྱོད་ལ་ཨ་ནི་དྲི་བ་ཆུང་ཆུང་ཅིག་བཏང་ཆོག་ཤག་ལགས་སོ་ལགས་སོ། ཨ་ནི་གཙོ་བོ་ད་ང་ཚོ་ད་སྐུ་ཡི་འཁྲུངས་སྐར་དེ་ད་དེ་ང་ཚོ་སྤྱི་ཟླ་7་པ་གི་ཏ་རིག་6་ལ་ར། རེད་རེད། ཨ་ནི་གཙོ་བོ་ཁྱོད་ཨ་ནི་དེ་སྐུའི་འཁྲུངས་སྐར་གྱི་ཏོག་ཙམ་ཅིག་འགྲེལ་བཤད་ཅིག་རྒྱབ་རོགས་བྱེད་ཟེར་ཞུ་ཡིན། ང་ཡི་དེ་ནས་ཡུ་ཊུབ་གཟིགས་མཁན་ཚོ་ལ། ད་ང་རང་ཚོའི་ད་སྐུའི་འཁྲུངས་སྐར་ཟེར་ན་མ་ཟེར་ན་ད། ༸གོང་ས་ཡིད་བཞིན་ནོར་བུ་དེ་ད་ང་ཚོའི་གི་རྩ་བའི་བླ་མ། ད་གཙོ་བོ་ནི་ད་ང་རང་ཚོ་གཅིག་པོ་མ་ཡིན་ད་འཛམ་གླིང་ཚང་མ་ཡོངས་རྫོགས་ཀྱི་ད་རྩ་བའི་བླ་མ་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་༸གོང་ས་མཆོག་ད་ལོ་ནི་དགུང་གྲངས་90་ལ་ཕེབས་ཀྱི་ཡོད་ར། ད་དེ་ཡིན་ཙང་སྐུ་ཡི་དགུ་སྟོན་ལབ་པ་ར། ད་ང་ཚོ་གི་ད་དེའི་སྐབས་སུ་ད་ནི་མང་ཆེ་བ་གི་ད་ཚོགས་པ་ཁག་གི་ནི་ག་རེ་རེད་ཟེར་བ་ཡིན་ན་ད་དགུ་སྟོན་སྲུང་བརྩི་བྱེད་ཆེད་དུ་ཨ་ནི་ད་ང་རང་ཚོ་དགོན་སྡེ་ཁག་གི་བྱས་པ་ཡིན་པ་ཡིན་ན། ཨ་ནི་ཆོས་ཕྱོགས་ཀྱི་བྱ་བ་གི་ཐོག་ནས་ད་ང་ཚོ་དགུ་སྟོན་སྲུང་བརྩི་བྱེད་ཀྱི་ཡོད་རེད། ཨ་ནི་རྩོམ་འབྲི་ཡ་དང་རྩ་བ་སྐྱོར་ཡ་དང་ཨ་ནི་རྩ་བ་ཡ་ཨ་ནི་ཚོགས་ཡ་ཕུལ་ཡ་དང་ཨ་ནི་ད་འདུག་བྱས་ནས་ང་ཚོ་གི་ད་གཙོ་བོ་ད་སོ་སོ་རང་ཉིད་ཀྱི་ཚོགས་བསགས་ཡ་གི་ད་གོ་སྐབས་ཡག་ཤོས་དེ་ད་ད་ན་༸གོང་ས་མཆོག་གི་ཆེད་དུ་ད་དགུ་སྟོན་གྱི་སྲུང་བརྩི་བྱེད་ཡ་གི་ཆེད་དུ་ང་རང་ཚོ་གི་ད་ཆོས་ཕྱོགས་ཀྱི་བྱ་བ་ལ་སོགས་པ་བྱེད་ཡ་དེ་དཔེ་མ་སྲིད་པའི་ད་དངོས་གནས་སོ་སོ་རང་ཉིད་ལ་ནི་དགེ་བ་རླབས་པོ་ཆེ་ཅིག་བསགས་ཡ་གི་གོ་སྐབས་རེད་བསམ་པ་བྱས་ནས་ཨ་ནི་ད་ང་རང་ཚོ་གི་ད་ན་ད་སྐུ་ཡི་དགུ་སྟོན་དེ་སྲུང་བརྩི་བྱེད་ཀྱི་ཡོད་རེད། ད་དེ་ནང་བཞིན་གྱི་ཨ་ནི་ད་ང་རང་ཚོ་དགོན་སྡེ་ཁག་མ་ཡིན་པའི་ད་ཨ་ནི་ད་སེར་སྐྱ་མི་མང་འདི་ཚོ་གི་ངོས་ནས་ཡང་ཨ་ནི་སེམས་ཅན་ཚེ་ཐར་བཏང་ཡ་དང་འོ་འདི་ཚོ་ལ་སོགས་པ་བྱེད་པ་ཡིན་པ་ན་ཨ་ནི་སོ་སོ་ད་རང་ཉིད་ལ་དཔེ་ཕན་ཐོགས་ཆེན་པོ་ཞིག་ཡོད་ས་རེད་བསམ་གྱི་ད་ང་རང་ཚོ་ཡིད་ཆེས་བྱེད་ཀྱི་ཡོད། ད་འོ་དེ་འདྲས་ཅིག་ཞུ་ཡ་ཡིན། ལགས་སོ། པ་སངས་ལགས་ཐུགས་རྗེ་གནང་། ངས་ཁོང་ཚོ་གསོལ་ཚིགས་ཉན་ཡོད་ད་ལ་གསོལ་ཚིགས། ད་འཁྲུངས་སྐར་གྱི་གྲ་སྒྲིག་རེད་ད་གྲ་སྒྲིག་གསོལ་ཚིགས་ཉན་རེད་ཤག་ཅེས་ད། གོ་པེ་དེ་ཉན་གོ་པེ་གོ་པེ་ཁ་ཤས་མེད་པ། གོ་པེ་ཅིག་ཉན།